24ཉིན་འདི་ག་སུད་སི་གི་གྲོང་ཁྱེར་ཇི་ནི་ཝ་ནང་དུ་གནམ་གཤིས་ཧ་ཅང་གྲང་ངར་ཆེ་ཞིང་ཆར་རླུང་དྲག་པོ་བརྒྱབ་བཞིན་པའི་ཁྲོད། སུད་སི་དང་ལེག་ཏི་ཤོན་བོད་རིགས་མི་མང་གི་སྣེ་ཁྲིད་འོག་ལ་ཡང་ཇི་ནི་ཝའི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་མདུན་ཐང་དུ་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་འདུ་འཛོམས་ཀྱིས། རྒྱ་ནག་གཞུང་གི་བཙན་གནོན་འོག་ཇེ་ཞན་ཇེ་སྡུག་འགྲོ་བཞིན་པའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་གཞིས་བཞུགས་བོད་མིའི་དཀའ་སྡུག་གསལ་སྟོན་ཆེད། ལས་འགུལ་བ་རྣམས་ནས་བོད་ཀྱི་རྒྱལ་དར་འཕྱར་ཞིང་། རྒྱ་ནག་གཞུང་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་མཚམས་འཇོག་དགོས། བོད་ལ་རང་དབང་དགོས་སོགས་ཀྱི་འབོད་ཚིག་འོག་ལ་ཡ་ཞི་བའི་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་སྤེལ་གནང་ཡོད་པ་རེད། Stop genocide! Tibet is burning! China is lying! China lies! སྐབས་དེར་འདི་གའི་གསར་འགོད་པས་ཐེངས་འདིའི་ལས་འགུལ་སྣེ་ཁྲིད་གནང་མཁན་སུད་སི་དང་ལེག་ཏི་སྟན་བོད་རིགས་མི་མང་གི་ཚོགས་གཙོ་ཀརྨ་ཆོས་སྐྱིད་ལགས་སུ་བཅར་འདྲི་ཞུ་སྐབས། དེ་ལྟར་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ཚོགས་ཐེངས་50དེ་ལ་ནི་ང་ཚོས་སྐད་འབོད་ཅིག་དེ་གོ་སྒྲིག་ཞུས་ཡོད་རེད། འདི་ཞུ་དགོས་ཡ་རྒྱུ་མཚན་དེ་ལྟར་འགྲོ་བ་མིའི་ཐོབ་ཐང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་སྒང་ལ་ཨ་ནི་བཀའ་མོལ་གླེང་དགོས་ཀྱི་འདུག་འདི་སྒང་ལ་ཨ་ནི་ཅིག་མཉམ་འབྲེལ་རྒྱལ་ཚོགས་ནང་གི་ཨ་ནི་ཚོགས་མི་ལུང་པ་དེ་གས་ཀྱི་ཨ་ནི་ཐུགས་སྣང་ཡོང་ཡ་གི་ཆེད་དུ་རེད་ཞུ་ཡ་ཡིན། དེ་རིང་གནམ་གཤིས་དེ་སྐྱོ་པོ་ཞེ་པོ་ཞིག་འདུག་དེ་ཡིན་ནའི་བོད་ནང་གི་དཀའ་ངལ་དེ་ལ་བལྟས་པ་ཡིན་ན་ང་ཚོ་གནམ་གཤིས་དེ་འདྲ་ཅིག་ཨ་ནི་འཁྱེར་མ་ཐུབ་ཡ་དེ་འདྲ་གལ་ཁུ་ཅིག་མི་འདུག་ཞུ་ཡ་ཡིན། My name is Tsering Gompa. I'm the co-coordinator of TYAE's Action and Campaign. We're here today because we demand the member states of the United Nations Human Rights Council to recognize the illegal occupation of Tibet, and with that, follow up their state's obligation to help the illegally occupied people and end the occupation. སྐབས་དེར་ལས་འགུལ་དེའི་ཐོག་ལ་ཡ་སུད་སི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་འབྲེལ་ཡོད་ལས་བྱེད་དང་སུད་སི་དང་ལེག་ཏི་སྟན་བོད་རིགས་མི་མང་། སུད་སི་ས་གནས་བུད་མེད་ལྷན་ཚོགས་དང་ཡུ་རོབ་བོད་རིགས་གཞོན་མཐུན་ཚོགས། དེ་བཞིན་སུད་བོད་མཐུན་གྲོགས་བཅས་ཀྱི་སྐུ་ཚབ་ནས་ལས་འགུལ་དང་འབྲེལ་བའི་ཐོག་ལ་ཡ་གཏམ་བཤད་ཡང་སྤེལ་ཡོད་པ་རེད། བོད་མི་རིགས་ཀྱི་འཐབ་རྩོད་དེ་ཤི་གསོན་གྱི་གནས་སྟངས་དེའི་ནང་ལོགས་ལ་སྔར་ལས་ལྷག་པའི་གི་ནུས་པ་མཉམ་སྤུངས་བྱེད་ཡས་དེ་དུས་ཚོད་ཅིག་སླེབས་བསྡད་ཡོད་རེད། Over 157 Tibetans have burned themselves alive as a form of political protest against systematic attack and persecution of Tibetan people by the Chinese government. ང་སུད་སི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཞོན་པ་སངས་སྒྲོལ་མ་ཡིན། ཨ་ནི་ད་རིང་འདི་ག་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ཨ་ནི་གཙོ་བོ་ང་ཚོ་ཨ་ནི་ཁོ་རང་ཚོ་ལ་འབོད་སྐུལ་ཞུ་ཡ་གང་ཡིན་ཟེར་ན་ང་ཚོ་བོད་ཨ་ནི་རྒྱ་མི་གི་བཙན་གནོན་འོག་ལ་བྱས་བྱས་མི་ལོ་60ལྷག་ཕྱིན་བྱས་ང་ཚོ་བོད་པའི་གི་ཆབ་སྲིད་སྐད་ཡིག་རིག་གཞུང་རྩ་མེད་བཏང་ནས་ད། ཡུན་རིང་པོ་ཞིག་ཕྱིན་ཡོད་རེད། དེ་འདྲ་དམིགས་བསལ་གྱི་ད་ལྟ་ང་ཚོ་ཨ་ནི་བོད་ནང་གི་ཨ་བ་ཆུང་བ་ཚང་མ་ལོ་ཁོ་རང་ཚོ་རྒྱ་ཡིག་རང་གི་སློབ་གྲྭ་ནང་ལ་ཚུར་ཁྲིད་བྱས་ནས་བཙན་གནོན་གྱི་ཐོག་ནས་ཁྲིད་ཕྱིན་པ་དེ་ལ་ཨ་ནི་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ལ་འབོད་སྐུལ་ཞུ་ཡས་ཡིན། བོད་དོན་གྱི་ཨ་ནི་བདེན་མཐའ་གསལ་ཡས་ལ་གནད་དོན་དེ་ལ་ཨ་ནི་དཔྱད་ཞིབ་གནང་བྱས་ནས་རྒྱབ་སྐྱོར་གནང་རོགས་གནང་། མིང་ལ་ཚ་བ་བསྟན་འཛིན་ཟེར་གྱི་ཡོད། དེ་སོང་ལ་ལོ་ད་ལྟ་76སླེབས་སོང་། ང་ཚོ་སུད་སི་ལ་1967ལོ་ལ་འབྱོར་ཡིན། ད་ད་ལྟ་སུད་སི་ནང་ལ་ལོ་52འགྲོ་གི་འདུག་དེ་སོང་ཙང་ད་ང་ཚོ་སྡེ་བ་ང་རང་བོད་སྤྱིའི་དོན་དག་ལ་ཡ་སྡེ་བ་གསུམ་བཅུའི་དུས་ཆེན་རེད། ད་འགྲོ་བ་མིའི་ཐོབ་ཐང་སྐོར་ལ་ག་དུས་ཡིན་ན་ཡང་དེ་མཉམ་ཞུགས་ཀྱིས་ཧ་ཅང་བ་བྱས་ཏེ་ཞུ་གི་ཡོད། ད་དེང་སང་ང་ཚོས་བྱས་ཏེ་ད་ལོ་རྒས་འགྲོ་གི་ཡོད་པ་རེད། ད་ང་རང་ཚོ་བོད་སྤྱི་པའི་རྩ་དོན་ལྟེ་བ་དེ་ད་གཞོན་སྐྱེས་ཚོ་ལ་རག་ལུས་བསྡད་ཤག་དེ་སོང་ཙང་གཞོན་ནུ་གིས་མུ་མཐུད་ནས་སེམས་ཤུགས་ཧ་ཅང་བ་བྱས་བྱས། ད་དེ་བྱེད་ཤེས་གལ་ཆེན་པོ་རེད། དེང་སང་དེ་སྐབས་དེང་སང་ཉག་ཕྲ་བའི་གི་དུས་ཚོད་དེ་ལ་ཡང་འཛམ་བུ་གླིང་ནང་ལ་ཡང་ད་ང་ཚོའི་བོད་པའི་དེ་ག་རེ་སྐུ་མདུན་ཐུགས་རྗེ་ཁོ་རང་ཉག་གཅིག་ལ་བལྟས་པ་བྱུང་མ་གཏོགས་ཤེས་བལྟས་དེ་ལ་དེ་དཀའ་ངལ་འདྲ་བོ་འཕྲད་ཀྱི་ཡོད། རང་ཚོ་རྒན་པས་ནི་ད་ཞེ་དྲག་ཞེ་དྲག་ད་དུས་ཚོད་ཁོ་རང་མི་བསྡད། རྒས་ཡ་དྲག་ཚར་རེད། དེ་འདྲའི་ད་གཞོན་ནུ་ཚོ་ལ་སེམས་ཤུགས་མ་ཆག་པ་བྱས་ནས་ང་རང་ཚོའི་ཇི་སྲིད་ང་ཚོའི་སྐྱེས་པའི་གནས་སྟངས་འདི་དཀའ་ངལ་ཚང་མ་མ་སེལ་བར་དུ་གཞོན་སྐྱེས་ཚོ་ཤུགས་རྒྱག་ཡས་ད་ད་ལྟ་དུས་ཚོད་སླེབས་ཤག་ཟེར་བ་འདི་འདྲ་དེ་ང་རང་རེ་སྐུལ་ཞུ་ཡས་དེ་ཡིན་ལ།